ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་2021ལོ་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་གི་སྔོན་འགྲོའི་འོས་བསྡུ་དེ་མཇུག་བསྒྲིལ་ལས་ན། ད་ཟླ་བ་གསུམ་པའི་ཚེས་21ཉིན་ཡིན་ན་དངོས་གཞི་གི་འོས་མི་དེ་ཚོ་གསལ་བསྒྲགས་བྱས་ཡ་རེད། ད་ག་ནང་བཞིན་ཕྱི་ཟླ་བཞི་པ་གི་ཚེས་11ཉིན་ཡིན་ན་ཨ་ནི་དངོས་གཞི་གི་འོས་བསྡུ་ཆེན་མོ་དེ་བྱེད་ཀྱི་ཡོད་པ་རེད། དེ་རིང་ང་ཚོ་ལས་རིམ་འདིའི་ནང་ལ་མ་འོངས་པའི་སྤྱི་འཐུས་དང་གཅིག་བོད་དོན་འཐབ་རྩོད་ཞེས་པའི་བརྗོད་གཞིའི་སྒང་གླེང་མོལ་བྱེད་ཀྱི་ཡིན། དེ་རིང་ང་ཚོ་སྐུ་མགྲོན་ན་ཡོ་རོབ་སུད་སི་རྒྱལ་ཁབ་ནས་ཡོ་རོབ་སྤྱི་འཐུས་ཟུར་པ་དང་ཨ་ནི་འདེམས་ཐོན་སྤྱི་འཐུས་དབང་པོ་བཀྲས་མཐོང་ལགས་དང་། ད་ག་ནང་བཞིན་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་ཨ་ནི་མདོ་སྨད་སྤྱི་འཐུས་ཟུར་པ་རྨོག་རུ་བསྟན་པ་ལགས་རྣམ་པ་གཉིས་ཀ་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་དེ་རིང་སི་ཀེབ་བརྒྱུད་ལས་ང་ཚོ་ལས་རིམ་འདི་ཡར་ཕེབས་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་ངས་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་དེ་དངོས་གཞིའི་འོས་བསྡུ་ལ་སླེབས་ཡོད་པ་རེད། ད་སྤྱི་འཐུས་ཟེར་ཡ་དེ་ཡིན་ན་དམངས་གཙོའི་ལམ་ལུགས་ཤིག་གི་སྒང་ནས་ཁྲིམས་བཟོ་ལྷན་ཁང་དེ་ཧ་ཅང་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་དབང་པོ་ལགས། ད་ཁྱེད་རང་ཡིན་ན་སྔོན་མ་སྤྱི་འཐུས་གནང་མྱོང་བ་རེད། ཨ་ནི་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་གྲོས་ཚོགས་དང་སྤྱི་འཐུས་ལྷན་ཁང་ཟེར་ཡ་དེ་གི་འགན་འདྲ་ཅིག་གལ་ཆེན་པོ་ག་འདྲས་ཆགས་བསྡད་ཡོད་རེད། དངོས་ཡོད་གནས་ཚུལ་དེ་ད་ཨ་ནི་དངོས་གནས་ཅིག་ཕ་གིའི་ཤོག་གུ་ལ་བཀོད་བཞག་པའི་གནས་ཚུལ་བར་དུ་དེ་ལ་ཁྱད་པར་ཅིག་ཆགས་བསྡད་ཤག་ཞེས་ཞུ་ཡ་ཡོད། ང་རང་ཚོ་བཅའ་ཁྲིམས་དང་ཅིག་གཟིགས་པ་ན་དེའི་ནང་ལ་སྤྱི་འཐུས་ཀྱི་གནས་ཚད་དེ་ཞེ་དྲག་མཐོ་པོ་ཅིག་བཞག་བཞག་པ་ཁྱེད་གསུངས་ནང་བཞིན་རེད། དེ་ཁྲིམས་བཟོ་ལྷན་ཁང་ཡིན་ཟེར་བ་ཁྲིམས་བཟོ་ཙམ་མ་ཡིན་པར་ད་ང་ཚོ་སྲིད་བྱུས་གཏན་འབེབས་བྱེད་སའི་གི་ཨ་ནི་ང་ཚོའི་ཚོགས་འདུ་གལ་ཆེ་ཤོས་དེ་ཡིན་ཟེར་བ། དེ་འདྲ་ཡིན་པ་ཡིན་ནའི་ཉིན་རེ་ཉིན་རེ་གི་ལས་ཀའི་ནང་གཟིགས་པ་ཡིན་ན་ད་དཔེ་ང་ཚོ་སྤྱི་འཐུས་དཀྱུས་མ་སོགས་ཅིག་གི་དགོངས་པ་བཞེས་པ་ཡིན་ན་དེའི་རྒྱུན་ལས་ནང་མེད་མཁན་ཅིག་ཡིན་པ་ཡིན་ན་རྡ་རམ་ས་ལ་ཡོད་པའི་ང་ཚོའི་སྒྲིག་འཛུགས་དང་དེའི་འཛིན་སྐྱོང་ཁང་དེ་ཐག་རིང་པོ་ཆགས་བསྡད་ཡོད་དུས་ཉིན་རེ་ཉིན་རེ་གི་ཨིན་ཇི་གོ་བསྡུར་བྱེད་ཡ་ཅིག་ཕར་ཚུར་སྦྱང་བཤད་བྱས་དེ་འདྲའི་གོ་སྐབས་མེད་དུས་ང་ཚོའི་ཕ་གི་ནང་ལོགས་ནུས་པ་རེ་དེ་ཏག་ཏག་ཅིག་སྟོན་ཐུབ་མི་འདུག་ཞེས་ཞུ་ཡ་ཡིན། ད་དེ་དངོས་ཡོད་གནས་ཚུལ་ལ་གཞི་བཞག་ནས་ད་གང་ཅི་བྱུང་བའི་གནས་ཚུལ་ཅིག་རེད་མ་གཏོགས། གཅིག་ཡང་མི་གཅིག་སེམས་པ་ནག་པོ་བྱས་བཞག་པ་ད་དེ་འདྲ་གང་ཡང་མ་རེད། དེ་དངོས་ཡོད་གནས་ཚུལ་དེ་འདྲ་ཆགས་དགོས་ཀྱི་འདུག་དེ་འདྲ་ཡིན་དུས་ལས་ཀ་དེ་གལ་ཆེན་པོ་རེད་ཟེར་ན་རེད། བསམ་པ་ནང་བཞིན་ང་ཚོས་སྒྲུབ་ཐུབ་པ་རེད་ཟེར་ན་ངའི་རྩིས་གཞི་ནི་དྲང་པོ་ཞུ་བ་སྔོན་མ་སྤྱི་འཐུས་ཡིན་དུས་དེ་འདི་ཙམ་ཅིག་ང་རང་བསམ་པ་ནང་བཞིན་བྱུང་མ་སོང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། རྨོག་རུ་བསྟན་པ་ལགས། ད་ལྟ་དབང་པོ་བཀྲས་མཐོང་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་སྤྱི་འཐུས་45ཡོད་རེད། ཡིན་ན་ར་སྤྱི་འཐུས་45ནང་ནས་རྒྱུན་ལས་མི་དེ་ཚོ་མ་གཏོགས་སྤྱི་འཐུས་རིགས་ཀ་ལོ་གཅིག་ག་ཚོགས་འདུ་ཐེངས་གཉིས་མ་གཏོགས་ཕེབས་དགོས་ཡོད་མ་རེད་བ། ད་སྤྱིར་བཏང་གི་ཁྱེད་རང་གི་རྨོག་རུ་བསྟན་པ་ལགས་སྤྱི་འཐུས་ཟེར་ཡ་གི་ལས་འགན་ག་འདྲ་རེད། ད་སྤྱིར་བཏང་གི་ཡ་མང་གཙོ་གི་གཞུང་ལ་གཅིག་ལ་ཆ་བཞག་ཡིན་ན། ཀ་བ་གསུམ་ཟེར་ཡ་དེ་ད་སྤྱི་འཐུས་དེ་ཡ་མང་གཙོ་གི་ཀ་བ་གཅིག་ཡིན་དུས་གང་ལ་ཁོ་ད་ལྟ་གྲུབ་ཆ་ད་ལྟ་མེད་དུ་མི་རུང་བ་ཅིག་དང་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་རིགས་ལ་དེའི་གི་ཅིག་གལ་ནི་ཁང་པ་ཅིག་ཡིན་ན་ཡ་ཀ་བ་གསུམ་ཀ་བ་གཅིག་མེད་ན་མར་རིལ་འགྲོ་ཡ་གི་གནས་སྟངས་ཅིག་གི་ཅིག་རིགས་ལ་མང་གཙོ་གི་སྒྲོམ་གཞི་དེའི་ནང་ལ་ཡ་ཀ་བ་གཅིག་མེད་ན་མར་རིལ་འགྲོ་ཡ་གི་ཉེན་ཁ་ཅིག་ཡོད་རེད། དེ་འདྲའི་ཅིག་རིགས་ལ་གལ་ཆེན་པོ་ག་འདྲ་ཅིག་ཡིན་མིན་ད་འགྲེལ་བརྗོད་མི་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ནས་གཉིས་ཀྱི་ཐོག་ནས་ཡ་ད་སྤྱིར་བཏང་གི་སྤྱི་འཐུས་ཀྱི་ད་ལྟ་འགན་འཁུར་ཟེར་ཅིག་རིགས་ལ། རྒྱ་ཆེ་ས་ནས་བཤད་ན་ཡ་སྤྱི་འཐུས་ཀྱི་ད་ལྟ་གི་གྲོས་ཚོགས་ཀྱི་ད་ལྟ་ཐུན་མོང་གི་ད་ལྟ་གྲུབ་ཆ་གི་ད་ལྟ་འགན་འཁུར་གཅིག་དང་མི་རེ་ངོ་རེ་གི་ད་ལྟ་འགན་འཁུར་གཅིག་རིམ་པ་གཉིས་ཀྱི་ཐོག་ལ་འགྲོ་གི་འདུག་བསམ་གི་འདུག་ད་སྤྱི་ཡོངས་ཀྱི་ད་ལྟ་གི་སྤྱི་ཚོགས་ཀྱི་ད་ལྟ་འགན་འཁུར་དེ། ཕྱོགས་གཅིག་ནས་ཡ་ད་ཁྲིམས་བཟོ་ལྷན་ཚོགས་ལབ་གི་ཡོད་རེད། ཁྲིམས་བཟོ་ལྷན་ཚོགས་ཟེར་གྱི་རེད་གང་ལ་སྒྲིག་འཛུགས་ཟེར་ན་མི་འདུག་གཞུང་ཟེར་ན་མི་འདུག་འདིའི་གི་ད་ནི་འཛིན་སྐྱོང་གི་ཡ་ཨ་ནི་ཅིག་ཁྲིམས་བཟོ་མཁན་ཡིན་རེད་གང་ལ་ཧ་ཅང་གི་གལ་གནད་ཆེན་པོ་དང་ལས་འགན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་གཅིག་གཅིག་རེད། གཉིས་དེ་ཡ་ཁོ་རང་གི་ག་ཟེར་ན་ད་སྤྱི་འཐུས་ཟེར་གྱི་རེད་གང་ལ། ད་ཆབ་སྲིད་ཀྱི་ད་ལྟ་གི་ཅིག་མི་མང་གི་སྒང་ལ་ཡ་ཅིག་ཆབ་སྲིད་ཀྱི་གོ་རྟོགས་ཟེར་ན་མི་སྤེལ་མཁན་ཟེར་ན་མི་འདུག་ཆབ་སྲིད་ཀྱི་ད་ལྟ་གི་ད་ག་རེ་གི་ཐོག་ནས་ཡིན་ན་མི་མང་ལ་མར་ལམ་སྟོན་བྱེད་མཁན་ཆགས་བསྡད་ཡོད་རེད། དེ་སྤྱིར་སྒང་ལ་གནད་འགག་ཅིག་རེད། གསུམ་གི་ཐོག་ནས་ཡ་ད་མི་མང་དང་ཐད་ཀར་གི་ད་ལྟ་འབྲེལ་བ་ཡོད་པ་ད་ཟེར་གི་ཡ་གི་གཞུང་དང་མི་མང་གི་བར་ནས་ཡིན་ན་རེད། མི་མང་དང་མི་མང་གི་བར་ལ་ཡིན་ན་རེད། འདི་འདྲའི་གི་ཐོག་ནས་ཡ་འབྲེལ་བ་འཐེན་མཁན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་རེད་སྒང་ལ་སྤྱི་འཐུས་ཀྱི་སྤྱི་ཡོངས་ཀྱི་ད་ནི་ལས་འགན་གྱི་ཐོག་ནས་བཤད་ན་ཧ་ཅང་གི་གལ་ཆེན་པོ་དང་རྒྱ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་རེད་སྒང་ལ་ཡ་ད་སྤྱི་འཐུས་ཟེར་ཅིག་རེད་སྒང་ལ་རྩ་བའི་གི་ད་ལྟ་གི་ཅིག་ལས་འགན་གྱི་ངོ་བོ་གི་ཐོག་ནས་བལྟས་ཡ་ཡིན་ན་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། ཧ་ཅང་གི་ད་ལྟ་རྒྱ་ཆེན་པོ་དང་གཏིང་ཟབ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་རེད་སྒང་ལ་ད་ཡིན་ན་ཡང་ཅིག་གི་དབང་པོ་བཀྲས་མཐོང་གི་གསུངས་པ་ནང་བཞིན་ཅིག་ལས་འགན་དེ་ཟེར་ཡ་དེ་སྒྲུབ་ཐུབ་དང་མི་ཐུབ་ཟེར་ཡ་དེ་གང་ཟག་གི་ད་ལྟ་གི་དུས་ཚོད་ཀྱི་ལྕོགས་མ་ལྕོགས་དང་ནུས་པ་གི་འདང་མ་འདང་དང་ད་ག་རེ་གི་ཐོག་ནས་ཡིན་ན་ད་ནི་ཡོང་གི་ཡོད་རེད། ད་ཡིན་ན་ཡང་སྤྱི་འཐུས་ཅིག་ཡིན་པའི་གི་ཆ་ནས་ཡ་སོ་སོ་སྡིངས་ཆ་དེའི་སྒང་ལ་སླེབས་ཚར་བའི་རྗེས་ར་སྒང་ལ་ཨང་དང་པོ་གི་འགན་འཁུར་དེ་ག་རེ་འདུག་ལབ་ཡིན་ན། ང་སྤྱི་འཐུས་ཅིག་ཡིན། ངའི་གི་ད་ལྟ་མི་མང་གི་ད་ལྟ་འགོ་ཁྲིད་མཁན་ཅིག་ཡིན། མི་མང་གི་བདམས་པའི་འགན་ཁུར་ཅིག་ཡོད། ངས་ནམ་ཡིན་ན་ཡ་ཅིག་ལྷག་པར་དུ་ཡ། རྒྱལ་ཁབ་ཡོད་པའི་གི་ད་ལྟ་སྤྱི་འཐུས་ཅིག་མ་ཡིན་པ། སྐྱབས་བཅོལ་བ་གི་ད་ལྟ་གི་མི་མང་གི་ད་ལྟ་དབུ་ཁྲིད་ཅིག་ཡིན་པ་གི་འདི་ཚོ་སྤྱི་འཐུས་གི་ད་ལྟ་ག་དུས་ཡིན་ན་སྤྱི་འཐུས་དེ་ཚོ་ཡིན་ན་དྲན་ཤེས་བསྟེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་དེ་འདྲའི་དྲན་ཤེས་བསྟེན་པ་ཡིན་ན་ཨ་ནི་སོ་སོ་ངོ་ཤེས་གི་རེད། སོ་སོ་གི་འགན་ཁུར་ངོ་ཤེས་གི་རེད། སོ་སོ་རྐུབ་བཀྱག་དེ་ངོ་ཤེས་གི་རེད། སོ་སོ་གི་ད་ལྟ་གི་ཅིག་ད། རྒྱུན་ལས་འདྲ་བོ་ཆ་བཞག་ན་ལྟོ་ཕོགས་ལེན་གི་ཡོད་རེད། དེ་ཚོ་ཡང་མི་མང་གི་ལག་ནས་ཡོང་གི་ཡོད་པ་དེ་ངོ་ཤེས་གི་ཡོད་རེད། ངོ་དང་པོ་ད་ལྟ་འཕྲོད་དགོས་ཡ་དེ་ངོ་དེ་འཕྲོད་པ་ཡིན་ན་དེ་ནས་རིམ་པས་གི་ཅིག་ནུས་པ་འདང་དང་མ་འདང་ལྕོགས་དང་མ་ལྕོགས་གི་གནས་ཚུལ་ཅིག་ཡོང་གི་རེད་དེ། ཡིན་ན་ཡང་ཁོ་སྤྱི་བ་གི་སྒང་ལ་ཤུགས་སྐྱོན་ཡ་གི་ནུས་པ་ཅིག་ཐོན་གི་རེད་བསམ་བསམ་ཅིག་རེད། དབང་པོ་བཀྲས་མཐོང་ལགས། ད་སྤྱི་འཐུས་གི་འོས་བསྡུ་འགྲོ་བཞིན་པ་རེད། ད་དངོས་གཞི་གི་འོས་མི་དེ་ཚོ་ཕྱི་ཟླ་3་པའི་ཚེས་21་ཉིན་གསལ་བསྒྲགས་བྱས་ཡ་རེད། དེ་བྱེད་དུས་སྒང་ལ་ད་སྤྱི་འཐུས་ལ་གང་ལ་གང་འཚམ་གི་འགན་ཅིག་དང་ཅིག་བོད་དོན་འཐབ་རྩོད་སྒང་ནུས་པ་འདོན་ཐུབ་པ་གི་ད་གོ་སྐབས་ཅིག་ཡོད་པ་རེད། ཨ་ནི་ཁྱེད་རང་གི་དགོངས་པ་ཡིན་ན་སྤྱི་འཐུས་ག་འདྲས་ཅིག་འདེམས་དགོས་གི་བསམ་གི་ཡོད་ན། ད་ལྟ་སྤྱི་འཐུས་ཀྱི་ད་ལྟ་འོས་དེ་ནང་འགྲོ་མཁན་ད་མི་སྣ་ཚོགས་ཡོད་རེད། དེ་འདྲ་ཡིན་དུས་ག་ལ་ང་ཚོ་འདེམས་དུས་མི་སུ་ཡིན་པའི་གི་ཨ་ནི་ཅིག་ཚང་མའི་འདོད་པ་རེད་ད་ག་རེ་ཡོད་ཟེར་ན་མི་སོ་སོའི་ཡོན་ཏན་རེད་ད་ག་རེ་ཡིན་མིན་ཅིག་ང་ཚོ་ཤེས་ཡ་འདོད་པ་དེ་ཡོད་རེད། དེ་འདྲ་ཡིན་དུས་ག་སྤྱིར་བཏང་ང་ཚོ་བོད་པའི་ནང་ཅིག་གྲོས་བསྡུར་བྱེད་སྐབས་མི་དེ་ག་འདྲས་ཡོད་རེད། ཁོ་སློབ་སྦྱོང་བྱེད་མྱོང་ཅིག་རེད། ཁོ་ཉམས་མྱོང་ཡོད་རེད་ཅིག་ཟེར་དེ་གི་མི་ཁྱད་ཆོས་རེད་དེ་སྐོར་མང་པོ་ཅིག་བཀའ་མོལ་ཡོང་གི་འདུག་དེ་མ་འགྲིག་པ་ག་གེ་མི་འདུག་ཁོ་ཡི་གལ་ཆེན་པོ་རེད། དེ་ནི་སྲིད་ཇུས་དེ་སྒང་ལ་གང་ཅི་སྲིད་ཇུས་ག་རེ་འདུག་ཕ་གི་སླེབས་སོང་ན་ཕ་གི་ག་རེ་བྱེད་རྩིས་འདུག་དེ་གི་དྲི་བ་དེ་བཀོད་ཡ་དེ་གལ་ཆེན་མེད་འགྲོ་ཞེས་ཞུ་ཡ་ཡིན། དེ་འདྲའི་འདུག་བ། དེ་རྗེས་ང་ཚོ་བཀའ་མོལ་བྱུང་རེད། ད་ལྟ་ཁྲིམས་བཟོའི་བཀའ་མོལ་བྱུང་སོང་། སྲིད་ཇུས་བཀའ་མོལ་བྱུང་སོང་། དེ་འདྲའི་འདུག་བ། དེ་ལ་གཞི་བཞག་ནས་འོས་ཅིག་བླུག་ཐུབ་ཡིན་ན། ཨ་ནི་གང་ཅི་གནད་འགག་ཅིག་འདུག་ཞུ་ཡ་ཡིན། ད་ལྟ་ང་ཚོ་སྣོན་པ་ཅིག་ག་རེ་ཡོད་རེད་ཟེར་ན། གྲོས་ཚོགས་གཞན་པ་དང་སྤྱི་ཚོགས་གཞན་པ་དང་མི་འདྲ་ཅིག་ག་རེ་ཡོད་རེད་ཟེར་ན། དཔེར་ན་ཡུ་རོབ་ལ་ཡོད་མཁན་བོད་པ་དེ་བས་ཅིག་ད་དེ་འདི་སྤྱི་འཐུས་དང་འགན་འཁྱེར་མཁན་དེ་ཚོ་ང་ཚོ་བོད་པའི་ཁྱབ་བསྒྲགས་ཀྱི་འགན་ཅིག་ཡོད། བོད་པའི་རྩ་དོན་ཐོག་ལ་འགན་འཁྱེར་དགོས་པ་མ་གཏོགས། རྒྱལ་ཁབ་གཞན་པ་ནང་བཞིན་སོ་སོ་གི་གྲོས་ཚོགས་ནང་ཅིག་སོ་སོའི་བསམ་བློ་དེ་སྒྲུབ་ཡ་བཅུག་དགོས་མ་རེད། དེ་འདྲའི་ད་ལྟ་ཕྱོགས་ག་ས་ག་ནས་བལྟས་ནས་ད་གང་ཅི་དང་པོ་དེ་སྤུས་དག་པོ་བྱེད་དགོས་ཀྱི་རེད། རེད། ད་ག་རང་རེད། མོ་རི་བསྟན་པ་ལགས་ག་རེ་དགོངས་ཀྱི་ཡོད་ན། ད་སྤྱིར་བཏང་གི་ཡ། སྤྱི་འཐུས་ཡག་པོ་ཡོང་དང་མ་ཡོང་ཟེར་ཡ་དེ། སྤྱི་འཐུས་ལ་ཡ་བཞེངས་མཁན་གི་གང་ཟག་དོ་བདག་ལ་རག་ལས་ཡོད་མ་རེད། རྒྱ་ཆེའི་མི་མང་ལ་རག་ལས་གི་ཡོད་རེད། ད་ཡིན་ན་ཡང་མི་མང་གི་ཐོག་ནས་ཡ། མི་གཅིག་གཅིག་རྒྱུས་ལོན་བྱེད་ཡ་དེ་དཔེ་ཁག་པོ་ཡོད་རེད། ད་དཔེ་མཚོན་བྱས་ན་ཁ་ཤས་ཀྱིས་དངོས་སུ་ཡ་ཐུག་མྱོང་ནས་དབང་དུ་བཏང་ན་ཡ། མི་དེའི་རྒྱབ་ལྗོངས་ཀྱི་ད་ལྟ་བསམ་ཚུལ་དང་གནས་ཚུལ་ཆ་ཚང་མ་ཤེས་རིགས་སྒང་ལ། དེ་ནས་རྒྱུས་ལོན་ཐུབ་ཀྱི་ཡོད་མ་རེད། ད་ཡིན་ན་ཡང་རྒྱུས་ལོན་བཏང་ཁག་པོ་ཅིག་ཁག་པོ་རེད། ད་ཡིན་ན་ཡང་ཅིག་མང་ཆེ་ཤོས་ཅིག་ཡ་མི་གི་ཅིག་ཡག་པོ་ཡོད་རེད་ཟེར་ཡ་གི་ད་ལྟ་དྲིལ་བསྒྲགས་ཀྱི་བརྒྱུད་ལམ་དང་དེའི་ནང་བཞིན་གྱི་ད་ཅིག་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡིག་ཐོག་གི་དེ་ལ་བལྟས་བྱས་བྱས་ནས་བླུག་དགོས་ཡ་བླུག་གི་ཡོད་པ་དེ་འདྲས་རེད། ད་ཡིན་ན་ཡང་སྤྱིར་བཏང་གི་ནམ་རྒྱུན་ང་ཚོ་བཤད་བསྡད་ཡ་ཅིག་རེད། ད་སྤྱི་འཐུས་ཟེར་བྱས་རིགས་སྒང་ལ། དེ་ནས་ཅིག་ལྷག་བསམ་དང་དྲང་བདེན་དང་དེ་ནས་རྦད་དེ་བཤད་ཕོད་པ་སྒྲུབ་ཕོད་པ་ད་ཆ་རྐྱེན་མང་པོ་ཅིག་མཐོ་ས་ནས་མང་པོ་ཅིག་བཤད་གི་ཡོད་རེད། ཡིན་ནའི་ང་དེ་ཚོ་སྤྱིར་བཏང་གི་རྩ་བའི་གི་ད་ལྟ་རྨང་གཞི་གཅིག་རེད། ཡིན་ནའི་ཡང་དེ་རིང་ཁ་སང་གི་གནས་ཚུལ་ལ་ལྟ་དཔག་པའི་སོང་རིགས་སྒང་ལ་གལ་ཆེ་ཤོས་ཅིག་སྤྱི་འཐུས་ཟེར་ཡ་དེ་ག་འདྲས་ཅིག་དགོས་གི་འདུག་ལབ་ན། མི་གཤིས་ཀྱི་ཐོག་ལ་ཡ་བབ་བརླིང་བརྟན་གསུམ་ཅིག་དགོས་གི་འདུག་བསམ་བསམ་ཞིག་དྲན་བསྡད་གི་འདུག་ངས་བབ་བརླིང་བརྟན་གསུམ་ཟེར་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ལབ་ཡིན་ན། བབ་བརླིང་བརྟན་གསུམ་ཅིག་མེད་ཡ་ཡིན་ན་ཨ་ནི་ཅིག་སྤྱིར་བཏང་གི་ཡ། བོད་མིའི་སྒྲིག་འཛུགས་ཀྱི་ཐོག་ལ་ཡིན་ན་རེད། གྲོས་ཚོགས་ནང་ལ་ཡིན་ན་རེད། མི་སྒེར་གྱི་ཐོག་ལ་ཡིན་ན་རེད། རྒྱ་ནག་གཞུང་གི་ཐོག་ནས་ཡིན་ན་རེད། ལག་པ་འཆང་ཨེ་ཐུབ་ལྟ་ཡ་དང་ལག་པ་འཆང་ཡ་དང་འདི་འདྲའི་གི་ཐོག་ལ་ཡ་ཅིག་ཤུགས་རྐྱེན་མང་པོ་ཅིག་གནོན་ཤུགས་མང་པོ་ཅིག་སྤྲད་བསྡད་ཡོད་རེད། དེའི་ནང་བཞིན་གྱི་ད་བོད་ཅིག་ཕྱི་ལོགས་ནས་ཡ་ཅིག་སྤྱི་ཚོགས་ཀྱི་ད་ལྟ་གནས་བབ་ཀྱི་ཐོག་ནས་ཡ་གསང་བ་གསང་མཁན་བྱེད་མཁན་མང་པོ་ཅིག་གི་ཨ་ནི་ག་ཟེར་ན་རང་བཞིན་གྱི་ཅིག་གང་ཟག་སྒེར་ལ་ཤུགས་རྐྱེན་ཐེབས་འགྲོ་ཡ་ཅིག་ཡོང་གི་ཡོད་རེད། དེ་འདྲའི་བྱེད་རིགས་སྒང་ལ་བབ་བརླིང་བརྟན་གསུམ་མེད་ཡ་ཡིན་ན་ཨ་ནི་ཅིག་ལས་ཀ་ག་རེ་བྱེད་ཡ་ཡིན་ན་ཁོ་ག་རེ་ཟེར་ན་བརྟན་པོ་མེད་རིགས་སྒང་ལ་ཕར་ཕྱོགས་ནས་སོ་སོ་སྒེར་གྱི་ཁེ་ཕན་ཅིག་རག་རིགས་སྒང་ལ་དེ་ལ་ཡང་ལག་པ་འཆང་འགྲོ་ཡ། ཚུར་ཕྱོགས་ནས་སྒེར་གྱི་གནོན་ཤུགས་ཅིག་སྤྲད་རིགས་སྒང་ལ་དེ་ནས་ཡང་མ་ཁུམ་འགྲོ་ཡ། དེ་འདྲའི་གི་ཐོག་བྱེད་རིགས་སྒང་ལ་མི་ཨང་དང་པོ་དེ་བབ་བརླིང་བརྟན་གསུམ་གི་སོ་སོ་གི་དངོས་གནས་གི་ཅིག་སོ་སོའི་རྐུབ་བཀྱག་དེ་སྒང་ལ་ལངས་ཚར་བའི་རྗེས་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཀྱི་ཐོག་ནས་ན་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གི་ཐོག་ནས་ན་རེད། མི་སྒེར་གི་ཡ་སོ་སོ་འོས་བླུག་མཁན་གི་ད་ལྟ་མི་མང་གི་རེ་བ་གི་ཐོག་ནས་ན་འགྲིག་གི་འདུག་བོད་གཞིས་བྱེས་གཉིས་ཀྱི་མི་མང་གི་བདེ་སྡུག་གི་ཐོག་ནས་ན་འགྲིག་གི་འདུག་འདི་འདྲའི་ཕྱོགས་ཡོངས་ལ་བསམ་བློ་བཏང་བྱས་བྱས་ནས་གི་བབ་བརླིང་བརྟན་གསུམ་ཟེར་ཡ་དེ་ཨང་དང་པོ་ཅིག་མཐོང་གི་འདུག་ལགས་སོ། དབང་པོ་བཀྲས་མཐོང་ལགས། ད་ འོས་བསྡུ་ཟེར་ཡ་དང་སྤྱི་འཐུས་དང་སྲིད་སྐྱོང་གི་འོས་བསྡུ་འདི་ཧ་ཅང་གལ་ཆེན་པོ་རེད། མང་གཙོ་སྤྱི་ཚོགས་ལམ་ལུགས་ཅིག་གི་ནང་ནས། ད་ཡིན་ན་ང་ཚོ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་འདི་ཉི་མ་གཅིག་ག་འཁེལ་དུས་སྒང་ལ་ཅིག་སྤྱི་འཐུས་ཀྱི་འོས་མི་དེ་ཚོ་ལ་དེ་ཚོ་སྣང་ཆུང་ཤོར་དགོས་པ་འདྲ་བོ་ཅིག་གི་ཚོར་བ་ཅིག་ཡོང་གི་འདུག་ཨ་ནི་དབང་པོ་ལགས་ཡིན་ན་ཅིག་འོས་བསྡུ་འདི་གལ་ཆེན་པོ་ལ་དགོངས་བྱས་ནས་ཨ་ནི་ཅིག་རྣམ་དཔྱོད་ལྡན་པའི་འོས་ཟེར་ནས་དེ་འདྲའི་གི་ལས་འཆར་ཅིག་ར་བཀོད་སྒྲིག་བྱས་ཡོད་པ་རེད། ཨ་ནི་དངོས་གནས་གི་ཁྱེད་རང་གི་ལས་འཆར་དེའི་ནང་ལ་ཅིག་གོ་སྐབས་ལེན་མཁན་ག་འདྲ་ཡོང་གི་འདུག་ད་ལྟ་ང་ཚོས་བསམ་པ་ནང་བཞིན་ཡོང་གི་འདུག་ཞུ་ཡ་ཡིན། ང་ཚོ་རེ་བ་ཆེན་པོ་ཞེ་དྲག་མེད། དྲང་པོ་ཞུས་ན། དང་པོ་དེ་རེ་བ་ཆེན་པོ་མེད་རྒྱུ་མཚན་ག་རེ་ཞུས་ན། ད་ལྟའི་གི་ད་ལྟ་མ་ལག་དེ་ང་ཚོས་གྲ་སྒྲིག་བྱེད་པ་དེ་ནི་ཅིག་གསར་གཏོད་བཟོ་ཅིག་ཆགས་ཡོད། དེ་འདྲ་སྤྱི་ཚོགས་ནང་འདི་ཐོག་ཉམས་མྱོང་ཞིག་མི་འདུག་འདི་ག་རེ་ཡིན་ན་བསམ་པའི་ཚོར་བ་ཞིག་སླེབས་ཀྱི་རེད་པ། དེ་འདྲ་ཡིན་པས་ན་ད་ལྟ་མཐའ་མའི་དེ་སྲིད་སྐྱོང་འོས་མི་གཉིས་ཡོད་རེད། ང་ཚོ་ད་ལྟ་སྤེན་པ་ཚེ་རིང་དང་ཨ་ནི་ད་ལྟ་སྐལ་རྡོར་ལགས་ཁོ་གཉིས་རེད། ཁོ་གཉིས་དཔེར་ན་དེ་ང་ཚོའི་དྲི་བ་30ཅིག་བསྐུར་ཡོད་རེད། 37ཅིག་བསྐུར་ཡོད་རེད། དེ་ལ་ལན་བསྐྱོན་ཡོད། དེ་སུ་དང་མི་མང་གིས་ཁོ་གཉིས་ལན་ག་རེ་བསྐྱོན་འདུག་དེ་ཚང་མ་གཟིགས་ག་ཕེབས་ན་འགྲིག་ཡོད་རེད། དེ་ནི་ཤེས་སོ་སོས་ད་ག་གཅིག་པུ་དེ་ལན་ཅིག་བསྐྱོན་པ་ཡིན་ན། ངའི་བསམ་བློ་དང་ཕ་གིའི་འོས་མི་བཞེངས་མཁན་དེ་གའི་བསམ་ཚུལ་ག་ཚོད་ཐག་ཉེ་པོ་ཆགས་འདུག་མི་འདུག་ཅིག་གཟིགས་ཡ་ཅིག་རེད། དེ་སྲིད་དུས་གྲངས་ཀ་དེའི་ཐོག་ནས་མི་དེ་ལ་ཁྱེད་རང་འོས་བླུག་རེད་ཟེར་དེ་འདྲའི་གི་སྐད་ཆ་གང་མ་རེད། བྱས་ནས་ད་དམངས་གཙོའི་གི་འགྲོ་སྟངས་རེད། ངས་ཞིབ་འཇུག་བྱས་ཡ་གི་རྨང་གཞི་བཟོ་ཅིག་བསྟན་དགོས་རེད། འདི་ག་ལ་ད་སྣོན་པའི་དྲི་བ་ག་རེ་བཀོད་དགོས་ནས་ཅིག་རེད་པ། དྲི་བ་འདི་ད་ལྟ་སྲིད་སྐྱོང་ལ་བཀོད་མི་ཤེས། སྤྱི་འཐུས་ལ་བཀོད་ཀྱི་ཡོད། དེ་ཡིན་པ་ཡིན་ན་ད་ཡང་སྐད་ཆ་ཅིག་གཟིགས་ཡ་ཞིག་རེད། ད་ལྟའི་ང་ཚོ་བོད་པའི་གི་ད་ལྟ་སྤྱི་འཐུས་དང་སྲིད་སྐྱོང་། ད་སྲིད་སྐྱོང་རྩིས་གཞི་དེ་ག་ལ་གང་འཚམ་གསལ་པོ་རེད། བྱས་ནས་སྤྱི་འཐུས་དེ་ནང་ལ་གསལ་པོ་གཅིག་མེད་ཡ་རྒྱུ་མཚན་ག་རེ་རེད་ཞུས་ན། འཛམ་གླིང་གཞན་པ་ཡིན་ན་ང་ཚོ་ཆབ་སྲིད་ཚོགས་པ་རེད་ཤོད་ར། དེ་ང་ཚོའི་བོད་པའི་ནང་དེ་གསལ་པོ་དེ་འདྲས་རང་ཡོད་མ་རེད། དཔེ་བཞིན་མདོ་སྟོད་ཁོ་རང་ཚོའི་མི་འགའ་ཤས་ཀྱིས་རུག་རུག་བྱས་ནས་མཚམས་མཚམས་བསམ་ཚུལ་བཤད་ཡ། མདོ་སྨད་མདོ་སྨད་ཅིག་བསམ་ཚུལ་རུག་རུག་བྱས་ནས་བཤད་ཡ་དེ་ཙམ་ཅིག་རེད། དབུས་གཙང་དབུས་གཙང་གིས་བྱས་ཡ་ཅིག་རེད་མ་གཏོགས། དངོས་གནས་ཅིག་ཆབ་སྲིད་ཚོགས་པ་ཟེར་ཨ་ནི་ཅིག་དངོས་གནས་ཕུགས་ལ་བོད་པ་ག་རེ་ཕན་པ་ཟེར་འཆར་གཞི་རེ་བཀོད། འཆར་གཞི་དེ་གཞི་བཟུང་ཨ་ནི་ཅིག་བསམ་འཆར་བཏོན་ཡ་འཆར་གཞི་དེ་འདྲའི་མཁན་མ་རེད། ད་ཅིག་ང་ཚོ་འདྲ་པོ་འདྲ་པོ་རེད་ཟེར་སོ་ཅིག་ཡོད་ར། ད་ལུང་ཚན་གྱི་བསམ་བློ་རེ་ཁྱེར་ནས་ཅིག་བྱ་བ་བྱེད་དགོས་རེད་མ་གཏོགས། ཨ་ནི་ཅིག་དབང་ཆའི་འཐབ་རྩོད་ཆུང་ཆུང་ཅིག་ལ་ཡར་མར་རྩོད་པ་རེ་བལྟས་ཟེར་རྒྱབ་མ་གཏོགས་འཆར་གཞི་གང་ལ་སྐད་ཆ་དེ་འདྲ་སླེབས་ཐུབ་ཀྱི་ཡོད་མ་རེད། དེ་འདྲའི་འདུག་ག་ལ། དམངས་གཙོའི་སྤྱི་ཚོགས་ཡང་དག་པ་ཅིག་ཡིན་པ་ཡིན་ན་དངོས་གནས་ག་རེ་དགོས་རེད། འཆར་གཞི་འདི་སྒང་ལ་ཚོགས་པ་རེད་སྒྲིག་འཛུགས་རེད་ཅིག་མུ་མཐུད་གང་ཅིག་མཇུག་སྐྱོང་བྱེད་མཁན་གྱི་སྒྲིག་འཛུགས་ཤིག་དགོས། དེ་ཚོ་མི་གཅིག་ཕ་གིར་ཡིན་པ་ཡིན་ན་ཁོའི་ནུས་པ་དེ་ཆེར་དགོས་རེད། ད་ད་ལྟ་ག་རེ་བྱས་སོང་། ང་ཚོ་རྦད་དེ་མི་45ཅིག་ཕ་གིར་ཡོད་རེད། མི་རེ་སོ་སོ་སྐད་གྲགས་ཡོད་ད་ཁ་ཁ་ཅིག་ད་ཅིག་དེ་ཡ་ད་སྐད་ཆ་རེ་ག་རེ་བཤད་མ་གཏོགས་དེ་སྔོན་གྲོས་བསྡུར་ད་ཅིག་སྤུས་དག་པ་ཅིག་ག་གེ་ཡོད་མ་རེད། དེ་འདྲ་ཕུལ་བ་དེ་ར་མ་ལུག་སོགས་ཀྱི་དེ་ནི་སྐད་ཆ་དེ་ག་དུས་ཡིན་ནའི་ཅིག་ད་གང་ཅི་ཡར་རྒྱས་ཞེ་དྲག་འགྲོ་ཡ་མེད་ཅིག་ཡིན་འདུག་ཨ། དེ་འདྲའི་འདུག་ག་འདིའི་དཀའ་ངལ་ཆེན་པོ་ཅིག་ཡོད་རེད། དེ་འདྲའི་འདུག་ག་སྤྱི་འཐུས་ག་ད་ང་ཚོ་དེ་དངོས་ཡོད་གནས་ཚུལ་ད་ག་རེད། དེ་འདྲའི་ང་ཚོ་ཞེ་དྲག་ཞེ་དྲག་འགྱུར་བ་བཏང་ཡ་གི་མི་འདུག་དེ་འདྲ་ཡིན་དུས་ང་ཚོ་སྤྱི་འཐུས་བདམས་དུས་ནས་འཆར་གཞི་ག་རེ་ཡོད་པ། འཆར་གཞི་ག་རེ་ཡོད་པ། སྲིད་བྱུས་འདི་ག་ལ་ཁྱེད་རང་རྒྱབ་སྐྱོར་ཡོད་མེད། སྐད་ཆ་སྐྱར་སྐྱོར་མ་བཤད། དེ་ཡིན་ན་ཡིན་མེད་ན་མེད་ཟེར་སྐད་ཆ་དེ་ཤུགས་ཆེན་པོ་ཞེ་པོ་ཞིག་བསླངས་འདུག་བསམ། དེ་མ་བྱས་ན་ང་ཚོ་རྙོག་དྲ་ཡོད་པའི་སྒང་ལ་རྙོག་དྲ་དེ་ཆེར་འགྲོ་ཡ་མ་གཏོགས་ཆུང་འགྲོ་གི་མ་རེད་བསམ་གྱི་འདུག་ལགས་སོ། ད་གི་དབང་པོ་ལགས་གསུངས་པ་ནང་བཞིན་གི་ད་སྤྱི་འཐུས་གི་ལྷན་ཚོགས་ཚོགས་དུས་སྒང་ལ་ཐད་གཏོང་བྱེད་ཀྱི་ཡོད་རེད། ད་ཚང་མ་གི་ལྟ་བསྡད་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་ད་ལྟ་གི་ད་སྤྱི་འཐུས་འགའ་ཤས་ཅིག་གི་ཅིག་དོན་དག་གི་སྒང་མ་བབས་པ་བྱས་ནས་སྐད་ཆ་ཅོ་ར་ཅོ་ར་མང་པོ་ཅིག་གསུངས་བསྡད་མཁན་དེ་འདྲ་ཡོང་གི་འདུག་བ། དངོས་གནས་རེད། ཨ་ནི་རྨོག་རུ་བསྟན་པ་ལགས་སྤྱི་འཐུས་ཅིག་ཡོད་རེད། ད་སྤྱི་འཐུས་ཡིན་དུས་སྒང་ལ་གྲོས་ཚོགས་ནང་ནས་འཆར་གཞི་ལྡན་པ་དང་དངོས་གནས་བཤད་དགོས་པའི་དོན་དག་འདི་སྒང་བཤད་ཐུབ་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། དེ་བྱེད་དུས་སྒང་ལ་ད་ལོ་གི་འོས་བསྡུ་འདིའི་ནང་ཡིན་ན་ཅིག་དང་བླངས་བྱེད་མཁན་མང་པོ་ཅིག་ཡོང་གི་འདུག་ལོ་གཞོན་དེ་ཚོ། དེ་ཚོ་ལ་ག་རེ་དགོངས་ཀྱི་འདུག་རྩ་བའི་ད་མང་གཙོ་སྤྱི་ཚོགས་ཤིག་གི་ནང་ལ་ཡ་དང་བླངས་གི་ཐོན་པ་དེ་ཚོ་ཡ་གལ་ཆེན་པོ་རེད་བསམ་གི་འདུག་རྒྱུ་མཚན་ག་རེ་ལ་ཡིན་ན་ང་ལངས་གི་ཡིན། ང་བྱེད་གི་ཡིན་ཟེར་ཡ་དེ་ངོ་མ་ཡིན་ན་ད་ལྟ་ཁྱོད་བྱེད་རོགས་བྱེད་ཟེར་ཡ་གི་དུས་སྐབས་ཅིག་ཆགས་པ་རེད། ད་ད་ལྟ་རྦད་དེ་དུས་སྐབས་ཁོ་འགྱུར་བ་འདྲ་བོ་ཅིག་ཕྱིན་པ་རེད། ད་ཡིན་ན་ཡང་ད་ལྟ་ལངས་གི་ཡིན་ཟེར་མཁན་མང་པོ་ཅིག་གི་ཡ་ཕྱོགས་གཅིག་ནས་བསམ་བློ་བཏང་ང་ཡིན་ན། ཅིག་དབང་ཆ་ཅིག་དང་གོ་གནས་ཅིག་ག་བསམ་བློ་བཏང་གི་འདུག་མ་གཏོགས་དེ་འགན་འཁུར་དེ་བསམ་བློ་བཏང་མེད་པའི་གི་བཟོ་འདྲ་བོ་དེ་འདྲའི་ཅིག་ཡ་མཐོང་གི་འདུག་ད་དཔེ་མཚོན་བྱས་ན་དེ་ལ་དངོས་གནས་གི་ཅིག་རྒྱ་ཆེན་པོ་ཅིག་ཡིན་པ་དང་དེ་ལ་གཏིང་ཟབ་པོ་ཅིག་ཡིན་པ་དང་དེ་འགན་འཁུར་ཆེན་པོ་ཅིག་ཡོད་པ་དང་དེ་འདྲའི་གི་ཐོག་ལ་དགོངས་པ་བཞེས་མ་ཐུབ་ཡ་དེ་འདྲའི་ཡ་ཡོང་གི་མེད་འགྲོ་བསམ་ཙམ་ཅིག་དྲན་བསྡད་གི་འདུག་ད་དེ་འདྲའི་ཅིག་རིགས་སྒང་ལ་གལ་ཆེ་ཤོས་དེ་ད་ལྟ་གོང་ནས་ཡ་དབང་པོ་ལགས་ཀྱིས་ད་ལྟ་གསུངས་པ་ནང་བཞིན་རེད། སོ་སོ་ཡ་དངོས་གནས་གི་ཅིག་ད་ད་ལྟ་འདི་ག་རེ་ཟེར་དགོས་རེད། སོ་སོ་ཡ་དེའི་སྒང་ལ་ད་ལྟ་བཞེངས་ཚར་བའི་རྗེས་ལ་ ཨ་ནི་སོ་སོ་གི་ད་ལྟ་འཆར་གཞི་དང་ཅིག་ལག་ལེན་ཐེབས་ཡ་གི་ཐོག་ལ་ཨ་ནི་ཅིག་དམིགས་ཡུལ་དང་ངེས་ཅན་ཅིག་ད་ལྟ་གི་ཐོག་ནས་ད་ལྟ་བཞེངས་དགོས་ཡ་ད་ཚོ་གནད་འགག་ཆེན་པོ་ཅིག་ཆགས་བསྡད་གི་འདུག་ད་ཅི་རིགས་སྒང་ལ་རྩ་ཡི་མང་པོ་ཅིག་ད་ལྟ་ལངས་གི་འདུག་ད་ལངས་ཡ་ད་ཚོ་གལ་ཆེན་པོ་རེད། དེ་ཡང་ན་དེ་ལས་ཀྱང་གལ་ཆེ་ཡ་དེ་ཡར་སླེབས་ཚར་ཡི་སྒང་ལ་འགན་འཁུར་དེ་ཐོག་ལ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ལགས་སོ། དབང་པོ་བཀྲས་མཐོང་ལགས། འདི་ག་རེ་དགོངས་ཀྱི་འདུག་ད་ཆོས་ལུགས་ཀྱི་སྤྱི་འཐུས་ང་ཚོ་མི་10་ཐམ་པ་ཡོད་རེད་བ། ཨ་ནི་ཅིག་དེ་ཅིག་དེ་སྒང་ལ་སྤྱི་འཐུས་རྒྱུན་ལས་ནང་ན་ཡིན་ན་ར་རྒྱུན་ལས་ལྔ་ཆགས་ཀྱི་ཡོད་རེད། དེ་ཅིག་དེ་སྒང་ལ་ད་དབང་ཆ་ཆེ་ཤོས་དེ་རྒྱུན་ལས་མི་11་དེ་གི་ནང་ནས་ད་ཆོས་ལུགས་ཀྱི་སྤྱི་འཐུས་མི་ལྔ་ཆགས་ཀྱི་འདུག་བ་རེད། འོས་ཤོག་གི་སྒང་ནས་བཤད་ཡ་ཡིན་ན་ཉུང་ཤས་ཅིག་གིས་འདེམས་ཀྱི་ཡོད་རེད། ཁྱེད་རང་གིས་དེ་ག་རེ་དགོངས་ཀྱི་འདུག་ད་རྩ་བའི་ཡིན་ན་དེ་ལ་འགྱུར་བ་བཏང་ཡ་ད་གལ་ཡོད་པ་མ་རེད། དེ་འགྱུར་བ་བཏང་ཡ་ལ་བཅའ་ཁྲིམས་ལ་བསྐྱར་བཅོས་བྱེད་དགོས། བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་ལ་སྤྱི་འཐུས་ལྷན་ཚོགས་ཀྱི་གསུམ་ཆ་གི་གཉིས་ཀྱི་མོས་མཐུན་བྱུང་དགོས་པ་རེད། ད་ཡིན་པ་ཡིན་ན་ར་དེ་གླེང་གཞི་དེ་རྒྱུན་རིང་པོ་ཅིག་གླེང་བསྡད་མཁན་གྱི་གནད་དོན་ཅིག་རེད། ཨ་ནི་ཁྱེད་རང་གིས་དེ་སྒང་ག་རེ་དགོངས་ཀྱི་འདུག་ད་བྱས་ཙང་ཁྱེད་ཚོ་མི་ཤེས་རེད། ང་ཚོའི་བཅའ་ཁྲིམས་རིགས་དེ་འགྱུར་བ་གཏང་དགོས་པ་རེད། བཅའ་ཁྲིམས་དེ་དུས་ད་ལྟ་ད་ཟམ་གདོང་རིན་པོ་ཆེ་སྐབས་ལ་བཟོས་བཞག་པའི་བཅའ་ཁྲིམས་དེ་ན་ཧ་ལམ་འགྱུར་བ་གཏང་ཡ་མེད་པའི་བཅའ་ཁྲིམས་བཟོ་བཅོས་བཟོས་གནང་ཡོང་། ད་དེ་བརྒྱ་ཆ་ད་ཚད་མཐོ་བོ་ཞེ་དྲག་རེད། དེ་བརྒྱ་ཆ་70་སྐོར་བརྒྱ་ཆ་80་སྐོར་ཟེར་ཡ་དེ་འདྲ་དེ་འདྲ་ཡིན་འདུག་བ། ད་གང་ཅི་ང་ཚོ་བོད་སྤྱི་ཚོགས་ནང་ཅིག་འགྱུར་བ་རེ་བཏང་ནས་འགྱུར་བ་འགྲོ་མ་ཤེས་མཁན་དེ་གང་ཅི་བཅའ་ཁྲིམས་ཀྱི་ང་ཚོ་ཡོད་རེད། ད་ལྟའི་ཆར་དུ་དངོས་ཡོད་གནས་ཚུལ་རེད། དེ་འདྲ་ཡིན་འདུག་བ། ད་ལྟ་ཁྱེད་རང་གསུང་ཡ་དེ་འགྱུར་བ་འགྲོ་གི་མ་རེད། ད་ལྟ་འོས་སྒང་ད་བྱས་ན་མང་པོ་ཅིག་གིས་བསམ་ན་ཆོས་ལུགས་ཀྱི་དེ་ཆོས་ལུགས་གཅིག་པོ་གི་སྐད་ཆ་རེ་ཞིག་རེད་དགོངས་ཀྱི་འདུག་བ། ད་དེ་དྲང་པོ་བཤད་ན་མ་རེད། འདི་ན་ག་རེ་ཡོད་རེད་ཟེར་ན་ཆོལ་ཁའི་གི་གནས་ཚུལ་བཅས་ནང་ལོགས་སླེབས་བསྡད་ཡོད་རེད། ད་ལྟའི་ཆ་ལ་བྱས་པ་ན་ཆོས་ལུགས་ནང་སླེབས་མཁན་དེ་ནང་གཟིགས་པ་ན་དབུས་གཙང་མི་དེ་ཉུང་གི་རེད། མདོ་སྟོད་མདོ་སྨད་མི་མང་ང་ཡོད་རེད། དེ་ནས་ཆོས་ལུགས་དེ་མེད་པ་སོང་ན་མདོ་སྟོད་མདོ་སྨད་ཀྱི་ཨ་ནི་ག་རེ་ཞུ་རེད། ནུས་པ་རེ་དེ་མར་ཆག་འདུག་ད་དེ་འདྲས་ཀྱི་སེམས་ཁྲལ་མི་ཞིག་མང་པོ་བྱུང་འདུག་ག་རྒྱུ་མཚན་གཅིག་འགྱུར་བ་མ་བཏང་ཡང་རྒྱུ་མཚན་གཅིག་དེ་རེད་བསམ་འདུག་མ་གཏོགས་ཡ་ང་ཚོའི་ཅིག་ཆོས་ལུགས་ཁག་གི་དབུ་ཁྲིད་དེ་ཚོ་ས་སྐྱ་གོང་མ་ཡིན་ནའི་ཨ་ནི་ཀརྨ་པ་ཡིན་ནའི་ད་ང་ཚོ་ཐོབ་ཐང་ལ་ཞུ་ཚུལ་གྱི་ཕ་གི་ནང་མི་སྐོར་དེ་འདྲས་མ་རེད་པ། དེ་ཆབ་སྲིད་ཀྱི་གནད་དོན་ཞིག་ད་བྱས་ན་མི་མང་འདུག་སྟེ་འདུག་བ། དེ་ཞེ་དྲག་ཞེ་དྲག་དེ་གོ་མ་གོ་རབས་མ་ཚོད་བྱས། ཨ་ནི་དེ་ཆོས་ལུགས་ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ཆོས་ལུགས་དེ་ཤུགས་གཅིག་འདུག་ཟེར། ཆོས་ལུགས་གཅིག་པོ་མ་རེད་ཟེར་ཏེ་ང་ཚོ་ཡང་གི་དྲན་ཡང་སེ་ཡང་སེ་དྲན་གསོ་བཏང་ཡ་དེ་གལ་ཆེན་མེད་འགྲོ། དེ་ན་ང་ཚོ་ཆབ་སྲིད་ཀྱི་གནས་ཚུལ་དེ་འབྲེལ་བསྡད་ཡོད་རེད་ཞུ་ཡ་ཡིན། རེད་རེད་རེད། ད་ད་ལྟའི་ཆ་ཡིན་ན་མང་པོ་ཅིག་གིས་བཤད་ཀྱི་ཡོད་རེད། ད་བོད་པ་གི་མི་གྲངས་དེ་ཡིན་ན་རྒྱ་བལ་འབྲུག་གསུམ་དང་། རྒྱ་བལ་འབྲུག་གསུམ་ཕུད་པའི་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ན་ཡོད་མཁན་ད་གྲངས་ཀ་དེ་ཕལ་ཆེར་འདྲ་མཉམ་འདྲ་བོ་ཅིག་ཆགས་བསྡད་ཡ་རེད་ཟེར་དེ་འདྲའི་སྐད་ཆ་ཅིག་ཡོང་གི་ཡོད་རེད། ད་ཡིན་པ་ཡིན་ན་སྤྱི་འཐུས་ཀྱི་གྲངས་ཚད་ཀྱི་སྒང་ནས་ཡིན་ན་ཨ་ནི་མང་ཆེ་ཤོས་དེ་རྒྱ་བལ་འབྲུག་གསུམ་རེད། ད་ཕྱི་རྒྱལ་ཁག་ན་ཨ་ནི་ཨ་རི་ན་གཉིས་བྱས། ཨ་ནི་ཡོ་རོབ་ན་གཉིས་བྱས། ཨ་ནི་ག་རེ་ཟ་ད་ཨོ་སི་ཀྲེ་ལི་ཡ་ཨེ་ཤི་ཡ་དུ་བ་གཅིག་དེ་འདྲའི་གཅིག་མ་གཏོགས་ཡོད་པ་མ་རེད། ཅིག་དེ་ལ་འགྱུར་བ་གཏོང་དགོས་པ་དེ་འདྲའི་མཐོང་གི་ཡོད་ན། རྨོག་རུ་བསྟན་པ་ལགས་ཀྱིས། ད་སྤྱིར་བཏང་གི་ད་ལོ་ལྷག་པར་དུ་ཡ་སྤྱི་འཐུས་ལ་ད་ལྟ་བཞེངས་མཁན་མང་པོ་ཅིག་གི་ཡ་ནུབ་ཕྱོགས་དང་འདི་འདྲའི་ན་ཡོད་མཁན་གི་ཡ་སྤྱི་འཐུས་ཀྱི་གྲངས་འབོར་ཐོག་ལ་ད་ལྟ་འགྱུར་བ་གཏང་དགོས་ཀྱི་འདུག་ཟེར་གྱི་ནི་གི་བསམ་ཚུལ་ཅིག་བཤད་བསྡད་ཀྱི་འདུག་དེའི་ནང་བཞིན་གྱི་ད་ལྟ་50་ནང་50་གི་ད་ལྟ་གཞོན་སྐྱེས་ཀྱི་ཚོགས་འདུ་གི་ད་ལྟ་ཞིབ་འཇུག་གི་གྲུབ་དོན་གྱི་ཐོག་ལ་ཡ་དེ་འདྲའི་ཅིག་འགྲོ་གི་འདུག་བསམ་བསམ་ཅིག་དྲན་སོང་། དེ་འདྲའི་ཅིག་རིགས་སྒང་ལ་དེ་དགོངས་ཚུལ་གཅིག་རེད། རྩ་བའི་ང་འདྲ་བོ་ཆ་བཞག་ག་ཡིན་ན་ཡ་སྤྱི་འཐུས་ཀྱི་ད་ལྟ་གྲངས་ཀ་ཡོ་རོབ་ནས་ཡིན་ན་འགྲིག་གི་འདུག་ཨ་རི་ནས་ཡིན་ན་འགྲིག་གི་འདུག་གྲངས་ཀ་མང་རུ་བཏང་ན་འགྲིག་གི་འདུག་བཏང་ན་དགོས་ཡ་ཅིག་ཡ་རེད་ཤག་རེད་ཤག་ད་ཡིན་ན་ཡང་མང་རུ་བཏང་སྟངས་དེ་ཡ་ནི་ག་རེ་ཟེར་ན། ད་དཔེ་མཚོན་བྱས་ན་ཨ་རི་འདྲ་བོ་ཆ་བཞག་ན་ཡ་ཨ་རི་ནས་ཡ་ཆོལ་ཁ་གི་ད་ལྟ་གི་ག་རེ་ཟེར་ན། ནང་བཞིན་བྱས་ནས་གི་སྤྱི་འཐུས་གསུམ། ཡོ་རོབ་ནས་ཡིན་ན་ཡ་ཆོལ་ཁ་གི་ནང་བཞིན་བྱས་ནས་གི་སྤྱི་འཐུས་གསུམ། དེ་འདྲའི་གི་ད་ལྟ་གི་ཆོལ་ཁ་གི་གྲུབ་ཆ་གི་ཐོག་ནས་ཡོང་ན་ཡག་གི་འདུག་བསམ་བསམ་ཅིག་དྲན་བསྡད་གི་འདུག་རྒྱུ་མཚན་ག་རེ་ལ་ཡིན་ན་མང་པོ་ཅིག་གི་ཡ་སྤྱི་འཐུས་མང་རུ་བཏང་དགོས་ཟེར་ཡ་དེ་བཙན་བྱོལ་སྤྱི་ཚོགས་གི་ད་ལྟ་འགན་འཁུར་གི་ཐོག་ལ་བཤད་གི་ཡོད་རེད། ང་ཚོ་གི་ད་ལྟ་གི་ཆོལ་ཁ་གསུམ་གི་སྤྱི་འཐུས་གི་གྲུབ་ཆ་ཡོང་སྟངས་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ནས་བཟུང་བྱས་ནས་གི་བོད་ཕྱི་ནང་གཉིས་གི་ངོ་ཚབ་མཚོན་པ་ཅིག་ད་བོད་རྦད་དེ་ཆོལ་ཁ་གསུམ་ཁ་མ་བྲལ་བ་གི་ཐོག་ནས་གི་ཚང་མ་གི་ཚབ་མཚོན་ཡོང་ཡ་ཅིག་གི་ཐོག་ལ་དགོངས་པ་བཞེས་ཡོད་རེད། དེ་འདྲའི་བྱེད་རིགས་སྒང་ལ་ཆོལ་ཁ་གསུམ་གི་ད་ལྟ་གྲུབ་ཆ་གལ་ཆེན་པོ་དེའི་ཐོག་ལ་ཡིན་ན་སྤྱི་འཐུས་གི་གྲངས་འབོར་དེ་ཡ་ད་ག་ནང་བཞིན་གི་ཆོལ་ཁ་གཞིར་བཟུང་བྱས་ནས་གི་ནུབ་ཕྱོགས་ནས་འགྲིག་གི་འདུག་ག་བ་ནས་ཡིན་ན་ད་ག་རང་གཞིར་བཟུང་བྱས་ཡོང་ན་དེ་རྒྱ་ཆེ་བ་གི་ད་ལྟ་འགན་འཁུར་ཅིག་མཐོང་གི་འདུག་ལགས་སོ། དེ་བྱས་ན་ད་ལྟ་གོང་ནས་དབང་པོ་བཀྲས་མཐོང་ལགས་ཀྱིས་གསུངས་པ་ནང་བཞིན་གི་ད་དེ་བཅའ་ཁྲིམས་མ་འགྱུར་བ་གཏོང་དགོས་དེ་འགྱུར་བ་བཏང་ཡ་ན་གལ་ཡོད་མ་ཡིན་ན་ར། ད་སྤྱི་ཚོགས་ནང་འདི་འདྲའི་གླེང་སློང་བྱེད་དགོས་པ་ད་ཧ་ཅང་གལ་ཆེན་པོ་ཅིག་རེད། ད་ད་ལྟའི་ཆ་ཡིན་ན་དངོས་གནས་ཀྱི་སྤྱི་འཐུས་ཀྱི་ད་འོས་བསྡུ་དེ་འགྲོ་གི་ཡོད་རེད། ད་ཅིག་ད་གིན་ངས་ཞུས་པ་ནང་བཞིན་རེད། ཕྱི་ཟླ་4་པའི་ཚེས་11་ཉིན་ཡིན་ན་ད་སྤྱི་འཐུས་45་འདམ་དགོས་ཀྱི་ཡོད་རེད། ཨ་ནི་དབང་པོ་ལགས་ཅིག་ད་ལྟ་གི་སྤྱི་འཐུས་ད་ལོ་གི་སྤྱི་འཐུས་འདམ་སྟངས་འདིའི་སྒང་ནས་ཅིག་སྤྱི་འཐུས་འོས་མི་དེ་ཚོ་གི་ཆབ་སྲིད་ཀྱི་ལྟ་བ་དང་ལས་ཀ་བྱེད་ཕྱོགས་སྲིད་ཇུས་དེ་མི་མང་ངོ་སྤྲོད་བྱེད་དགོས་པ་དེ་གལ་ཆེན་པོ་ག་འདྲ་ཞིག་མཐོང་གི་ཡོད་ན། ངས་བྱས་ན་ཧ་ལས་པའི་གལ་ཆེན་པོ་རེད་ཟེར་གི་འདུག་ཨ་ནི་ད་དེའི་སྒང་ལ་དཔེ་བཞག་ན་ད་ལྟ་གསར་འགྱུར་བརྒྱུད་ལམ་གྱི་ གི་ཐོག་ལ་ད་ལྟ་རྣམ་པ་ཚོ་ཁྱེད་རང་ཚོ་ལ་འགན་ཆེན་པོ་ཅིག་ཡོད་རེད་ཞེས་ཞུ་ཡ་གཅིག་ཡིན། གཉིས་པ་དེ་ད་ལྟ་འོས་བསྡུ་ལས་ཁུངས་ཐོག་ནས་འགན་ཅིག་ཡོད་རེད་བསམ་གྱི་འདུག་ངས་དང་པོ་ཞུས་ན་འོས་བསྡུ་ལས་ཁུངས་འགན་དེ་ཡག་པོ་བཞེས་མ་སོང་བསམ་གྱི་འདུག་དཔེ་བཞག་ན་ད་ལྟ་འོས་བསྡུའི་གི་དུས་ཚོད་བྱས་ར་དེ་མི་དམ་པོར་ཞུས་བཟོས་གནང་ནས། ད་མཐའ་མ་དེ་ཡང་ཅིག་བསྐྱར་བར་བ་ང་ཚོའི་སྤྱི་ཚོགས་ནང་ཟང་ཟིང་ཡོང་ཡ་གི་ཉེན་ཁ་དེ་ཆེ་རེད། དམངས་གཙོའི་གི་ཐོབ་ཐང་དེ་བེད་སྤྱོད་བཏང་ཡ་དེ་གལ་ཆེ་རེད་ཟེར་འདུག་བ། ངས་ནི་ག་དུས་ནས་དམངས་གཙོའི་རང་དབང་དེ་བེད་སྤྱོད་བཏང་ཡ་གི་གོ་སྐབས་དེ་ཆེ་དེ་གི་རྩ་ཆེ་དེ་བརྩི་དགོས་རེད་བསམ་གྱི་འདུག་མ་གཏོགས་རྙོག་དྲ་ཏོག་ཙམ་བྱུང་བ་དེ་ལ་ཧ་ལས་དགོས་ཡ་ག་གེ་ཡོད་མ་རེད་བསམ། ད་དུས་ཚོད་ཐུང་ཐུང་ཅིག་ནང་ད་གང་ཅི་སྤྱི་འཐུས་འོས་མི་དེ་ཚོས་གི་ཅིག་འོས་བསྡུ་གི་ལས་འགུལ་དེ་ཚོ་ཚོགས་དགོས་ཡོད་རེད། ཨ་ནི་མི་གཅིག་ཚོས་དྲི་བ་བསྐུལ་ཡ་དེ་དུས་ཚོད་དེ་ཉུང་ཤོས་ཆགས་སོང་བ་དེ་ངས་ཡག་པོ་བྱུང་མ་སོང་བསམ་བསམ་ཞིག་དྲན་གོ། ཨ་ནི་འདི་ནི་བཞིན་ང་རང་ཚོ་ཁོ་ད་སྤྱི་ཚོགས་ཁ་འཐོར་ནས་བསྡད་ཡོད་དེ་འདྲ་དེ་ཅིག་ག་ལོ་རེད། སྤྱི་ཚོགས་ཞིག་མི་ནི་ཞིག་གྲ་སྒྲིག་པོ་ཡོང་གོ་མ་རེད། དེ་འདྲ་དུས་ཚོད་ཏོག་ཙམ་མེད་ན་མ་གཏོགས་བྱེད་མ་ཐུབ་ཡ་ལག་ཅིག་རེད་ཟེར་ཡ་གཅིག་དེ་རེད། གཉིས་པ་དེ་ག་རེ་ཞུས་ཡིན་ན་ད་དེ་ན་རྣམ་དཔྱོད་ལྡན་པའི་འོས་ཟེར་ང་ཚོ་ལས་འགུལ་ཚོ་འདི་ནི་ཤེས་གཞན་པའི་དུ་བ་ཅིག་དྲི་བ་དྲིས་ལན་གྱི་ད་ལས་འགུལ་ད་དེ་འདྲས་མང་པོ་ཞིག་འདུག་དེ་ཚོའི་ནང་ལ་སྤྱི་འཐུས་དེ་ཚོར་ཁ་རི་ཁ་ཐུག་ཅིག་སྐད་ཆ་བཤད་ཡ་དེ་གལ་ཆེན་པོ་འདུག་ཅིག་སེམས་ཤུགས་ཡོད་མེད་དང་ཅིག་སློབ་སྦྱོང་ཡོད་མེད་སྐད་ཆ་གང་མ་རེད། ཁྱེད་རང་ཕ་གིའི་སྤྱི་འཐུས་ནང་སླེབས་སོང་ན་ད་དཔེ་བཞག་ན་ད་ལྟའི་གསུང་ཡ་དེ་གོ་ད་ལྟ་ཡུ་རོབ་དང་ཨ་མི་རི་ཀའི་ནང་ལ་སྤྱི་འཐུས་གྲངས་ཚད་དེ་ཐོབ་སོང་། དེ་འདྲའི་ཕ་གིའི་ཁྱེད་རང་བསམ་འཆར་ཅིག་འཁྱེར་ཡིན། ཁྱེད་རང་ཚོས་རྒྱབ་སྐྱོར་གནང་གི་ཡིན་པ་མིན་ཟེར་ན། ཨ་ནི་ལྟ་གི་ལྟ་གི་བྱེད་མཁན་ཟེར་མཁན་བཟོ་འདྲ་གསུངས་འདུག་ན་ནི་དགོངས་དག་ཟེར་འོས་བླུག་གནང་རྒྱུ་མ་རེད་བསམ་འདུག་ནས་ལན་གསལ་པོ་ཡོད་ན་མ་ལན་འོས་བླུག་གནང་རྒྱུ་མ་འདུག་ཟེར་གསལ་པོ་བཟོ་ཡ་གི་ཅིག་འབད་བརྩོན་ཅིག་མང་ཚོགས་ཐོག་ནས་དགོས་ཀྱི་འདུག་ང་ཚོ་ཚང་མའི་ཐོག་ནས་དགོས་ཀྱི་འདུག་རེད། ད་ག་རང་རེད། ད་ལྟ་དངོས་གནས་ཀྱི་སྤྱི་འཐུས་འོས་མི་གཅིག་ཡིན་ན་ཁོ་རང་གི་བསམ་ཚུལ་དང་ལས་ཀ་བྱེད་ཕྱོགས་དེ་ཧ་གོ་རྒྱུ་གལ་ཆེན་པོ་རེད། ད་ཡིན་པ་ཡིན་ན་ད་ལོ་སྤྱིར་བཏང་གི་ཅིག་སྲིད་སྐྱོང་ར་སྤྱི་འཐུས་ཀྱི་འོས་བསྡུ་གཅིག་ག་ཡོང་དུས་སྒང་ལ་སྤྱི་འཐུས་ལ་ཅིག་དོ་སྣང་བྱེད་ཡ་ཉུང་རུ་འགྲོ་བ་ཞིག་དེ། གཉིས་པ་ལ་ཁ་ནས་ད་ལོ་ཡིན་ན་ད་ཏོག་དབྱིབས་ནད་ཡམས་འདི་གི་རྐྱེན་པས་ད་ཅིག་མཉམ་དུ་འཛོམས་མ་ར་ཅིག་མཉམ་དུ་ཅིག་བགྲོ་གླེང་བྱེད་ཡ་དེ་འདྲའི་སྒང་ཡང་རང་བཞིན་གྱི་དཀའ་ངལ་ཅིག་འཕྲད་ཡོང་གི་འདུག་བ། ཨ་ནི་རྨོག་རུ་བསྟན་པ་ལགས་ཁྱེད་རང་གིས་བཤད་ན་ད་སྤྱི་འཐུས་དེ་ཚོ་གི་སོ་སོ་གི་ལས་ཀ་བྱེད་ཕྱོགས་དང་ཅིག་བསམ་ཚུལ་དེ་ཚོ་མི་མང་ང་བརྒྱུད་སྒྲོག་བྱེད་ཡ་གི་ཐབས་ལམ་ག་འདྲས་ཅིག་ཡོད་རེད། ག་འདྲས་བྱེད་དགོས་རེད་བསམ་གི་འདུག་ད་དེ་རིང་ཁ་སང་ཡིན་ན་སྤྱི་འཐུས་ཚོ་ཡ་སོ་སོ་གི་ད་ལྟ་མི་མང་ལ་ངོ་སྤྲོད་ཅིག་གཏོང་ཟེར་ན་མི་འདུག་ཁྱབ་བསྒྲགས་ཅིག་གཏོང་གི་ཆ་རྐྱེན་དེ་ད་ངས་བྱས་ཡ་ཡིན་ན་ཕུན་སུམ་ཚོགས་པ་རེད་བསམ་བསམ་ཅིག་དྲན་བསྡད་གི་འདུག་རྒྱུ་མཚན་ག་རེ་ཟེར་ན་སྔོན་མ་ཡིན་ན་ང་ཚོ་བརྒྱུད་ལམ་ད་དེ་འདྲ་ཡོད་མ་རེད། མེད་དུས་སྒང་ལ་དེ་ནི་ང་ཚོ་ཅིག་ད་རླུང་འཕྲིན་ཁང་དང་འདི་འདྲའི་རིགས་ལ་སྐྱབས་བཅོལ་ཡ་གི་གཅིག་རེད། གཉིས་ནི་ཚགས་པར་ཁང་ལ་ལོ་རྒྱུས་ད་དེ་འདྲའི་ངོ་སྤྲོད་བྱེད་ཡ་གསུམ་རེད། ད་དེ་རིང་ཁ་སང་སོ་སོ་སོ་ཤལ་མི་ཌི་ཡ་འདི་སོ་སོ་སྤྱི་ཚོགས་ཀྱི་གསར་འགོད་པ་ཆགས་བསྡད་པ་དེ་སྒང་ལ་ཨ་ནི་སོ་སོ་རང་རང་ཉིད་ཀྱི་ལག་པ་ལ་ཡ་དྲ་རྒྱ་གི་བརྒྱུད་ལམ་ད་ཆ་ཚང་བ་ཞིག་ཡོད་དེ་ཞེས་སྒང་ལ་དེའི་ཐོག་ནས་ཡ་ངོ་སྤྲོད་བྱེད་ཡ་གི་ད་ལྟ་ཆ་རྐྱེན་ད་མ་ཚང་བ་མེད་པ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་ད་ཡིན་ན་ཡང་དེའི་ནང་ལ་ཡ་གསལ་ཁ་སྟོན་དགོས་ཡ་ཅིག་ལ་ཡ་སོ་སོ་དངོས་གནས་གི་ཅིག་ཡ་ལས་སོང་དུས་སྒང་ལ་སོ་སོ་གི་ཅིག་ད་ཅིག་ལས་ཀ་བྱེད་ཕྱོགས་ཡིན་ན་རེད། ཆབ་སྲིད་ཀྱི་ལངས་ཕྱོགས་ཡིན་ན་རེད། དེའི་ནང་བཞིན་གྱི་འགན་འཁྱེར་སྟངས་ཡིན་ན་རེད། ནམ་རྒྱུན་ཅིག་མི་རིགས་ཀྱི་འཐབ་རྩོད་ཀྱི་ཐོག་ལ་ཡ་དགོངས་པ་བཞེས་ཕྱོགས་ཡིན་ན་རེད། འདི་ཚོ་རྦད་དེ་རྩལ་དུ་བཏོན་བྱས་ནས་བཤད་དགོས་ཡ་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་དེ་མ་གཏོགས་ཅིག་ངས་ཅིག་ལོ་འདི་འདྲའི་ཟིག་ལ་ལས་ཀ་བྱས་བཞག་ཡིན། ཅིག་སློབ་སྦྱོང་བྱས་བཞག་ཡིན་ཟེར་ཡ་གི་ངོ་སྤྲོད་རགས་བསྡུས་དེ་འགྲིག་གི་མི་འདུག་ཟེར་བྱས་ནས་བཤད་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ད་དུས་ཚོད་ཞེ་དྲག་མི་འདུག་སྐར་མ་གཅིག་གཅིག་གི་ནང་ཅིག་གསུང་རོགས་བྱེད། ད་འོས་འདེམས་མཁན་གྱི་མི་མང་གི་ག་རེ་བྱེད་དགོས་རེད། སོ་སོ་གི་འོས་མི་མི་དེ་རག་ཡ་ལ་ཐབས་ཤེས་ག་རེ་བྱེད་དགོས་རེད་བསམ་གི་འདུག་དབང་པོ་བཀྲས་མཐོང་ལགས། ངས་གསུངས་ཏེ་འོས་བླུག་ཡ་དེ་དོན་ཆེན་ངས་ཞུས་མི་ཤེས་རེད། ང་ཚོའི་གི་ད་ལྟ་མ་ལག་ཞིག་གྲ་སྒྲིག་བྱས་འདི་ཅིག་གཟིགས་རོགས་གནང་། Smart Vote Tibet ཟེར་གི་གུ་གུལ་ནང་གཟིགས་དང་། དེ་གཉིས་འདི་གཅིག་རེད། གཉིས་པ་དེ་ག་རེ་ཟེར་ན་འོས་བདམས་ཚར་བའི་རྗེས་ལ་ཡིན་གཅིག་མིན་གཅིག་སྤྱི་འཐུས་ལ་ཕར་འབྲེལ་བ་བྱས་ནས་ཁྱེད་རང་སྤྱི་འཐུས་ད་རེས་ཚོགས་འདུ་ལ་སྐད་ཆ་ག་རེ་བཤད་པ། ཐག་གཅོད་ག་འདྲ་ཞིག་བྱས་པ། དེ་ངེས་པར་དུ་ང་ཚོ་འོས་བླུག་མཁན་ཚོ་ལ་འགན་ཅིག་འདུག་བསམ་གྱི་འདུག་འོས་ད་རེས་དེ་གཅིག་མི་གཅིག་བདམས་པ་ཙམ་མ་ཡིན་པར་མི་དེ་ལ་ལྟ་རྟོག་མ་ཟེར་ནས་ང་ཚོས་མུ་མཐུད་ནས་བྱེད་དགོས་རེད་བསམ་གྱི་འདུག་མ་བྱས་པ་ཡིན་ན། འོས་ལྡུག་མཁན་མི་མང་གིས་ག་རེ་བསམ་བློ་གཏང་དགོས་ཟེར་ཡ་དེ་རེད། ངས་མི་མང་གིས་ད་ལྟ་དགོངས་པ་བཞེས་གཉིས་འདུག་བསམ། གཅིག་དེ་ག་རེ་ཞུས་ན། ད་ལྟ་ང་ཚོའི་ཝེབ་སའིཊ་ནང་ལ་Smart Vote Tibet ཟེར་མཁན་དེ་ཕེབས་རོགས་གནང་། འདི་གཟིགས་རོགས་གནང་། མ་ལག་དེ་བེད་སྤྱོད་བཏང་གནང་པ་ཡིན་ན་དེ་ནས་ཀེན་ཌི་ཌེ་ཊི་དེ་ཚོའི་འོས་མི་ཁོང་ཚོའི་གི་གནས་ཚུལ་མང་པོ་ཅིག་མཁྱེན་འདུག་དེ་གཅིག་དང་། གཉིས་པ་དེ་དེ་ལས་གལ་ཆེ་ག་རེ་འདུག་ཟེར་ན་མི་བདམས་ཚར་བའི་རྗེས་ལ་འབྲེལ་བ་དེ་སོ་སོའི་སྤྱི་འཐུས་དེ་ལ་མུ་མཐུད་འབྲེལ་བ་གནང་། ཁྱེད་རང་འདི་སྐོར་ཐག་གཅོད་ག་རེ་བྱེད། ག་རེ་དོན་དག་འདུག་ཟེར་གནང་པས། དེ་ག་རེ་ཡིན་པས། བཀའ་ཤག་བདམས་དུས་ཁྱེད་རང་སུ་ལ་འོས་བླུགས་པས། ཨ་ནི་དེའི་སྐབས་དེ་ར་སྤྲོད་བཏང་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་མ་གཏོགས་གཅིག་བདམས་ལོ་རེ་ལྔའི་ལོ་ལྔའི་རིང་ལ་འདུག་སེ་ལོས་བཞག་ཡ་དེ་རྩ་ནས་ཡག་པོ་མི་འདུག་ཨ་ནི་སྤྱི་འཐུས་ཁོ་རང་ཚོ་ག་རེ་ག་རེ་གནང་གནང་རེད་ཟེར་དེ་འདྲ་ཡིན་འདུག་ག་འབྲེལ་བ་དེ་གཏིང་ཟབ་ལ་མི་མང་གི་དོགས་པ་མ་ཟིན་ན་མུ་མཐུད་གནང་དགོས་རེད་བསམ། དོགས་པ་ཡག་ག་དོགས་པ་དེ་གནང་དགོས་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ་གནང་། རྨོག་རུ་བསྟན་པ་ལགས་དེ་ང་སྐར་མ་གཅིག་ག་གསུང་རོགས་ཞུ། ཨི་ལུགས་མཐུན་གྱི་ཐོག་ནས་རིམ་པ་གཉིས་ཀྱི་ཐོག་ལ་བསམ་བློ་བཏང་དགོས་རེད་བསམ་གྱི་འདུག་གཅིག་ག་རེ་རེད་ལབ་ཡིན་ན། མི་དེ་ཡར་བླུགས་ཡིན་ན་སྤྱི་བ་གི་ཐོག་ལ་འགན་ག་རེ་འཁྱེར་ས་རེད་ཟེར་ཡ་གི་བསམ་བློ་གཅིག་རེད། རིམ་པ་གཉིས་པ་དེ་མི་དེ་ཡར་བླུགས་ཡིན་ན་ང་བླུགས་མཁན་གི་ད་ལྟ་གི་ཅིག་བསམ་བློ་གི་ལྟ་གྲུབ་གི་རྒྱབ་ལྗོངས་འདི་འདྲས་ཅིག་རེད། འདིའི་ཐོག་ལ་ཡར་ག་འདྲས་བྱེད་ས་རེད་བསམ་ཡ་གི་རིམ་པ་གཉིས་དེའི་ད་ལྟ་གཙོ་བོ་བྱས་བྱས་ནས་ག་སོ་སོ་མ་ནོར་བ་བྱས་ནས་བླུགས་དགོས་ཡ་དེ་ཚོ་གལ་ཆེན་པོ་རེད། ལགས་སོ། ཐུགས་རྗེ་ཆེ་གནང་། དེ་རིང་སུད་སི་ནས་འདེམས་ཐོན་དང་སྤྱི་འཐུས་ཟུར་པ་དབང་པོ་བཀྲས་མཐོང་ལགས་དང་། དེ་བ་ནང་བཞིན་ཨ་མེ་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་ཨ་ནི་སྤྱི་འཐུས་ཟུར་པ་རྨོག་རུ་བསྟན་པ་ལགས། རྣམ་པ་གཉིས་ཀ་ངའི་ལས་རིམ་འདི་ནང་ཞུགས་ནས་ཨ་ནི་མ་འོངས་པའི་སྤྱི་འཐུས་དང་བོད་དོན་འཐབ་རྩོད་ཞེས་པའི་བརྗོད་གཞི་འདིའི་སྒང་གླེང་མོལ་བྱས་ལ་ཐུགས་རྗེ་ཆེ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཐུགས་རྗེ་གནང་།